འོ་ལགས་སོ། ནང་དོན་རིག་གནས་ནང་ལ་བཞུགས་པའི་དེ་ནས། དགེ་བའི་བཤེས་གཉེན་རྣམ་པ་རེད་ནས་བློ་གསར་བ་རྣམ་པ་ཚང་མ་ལ་ནི་དགོང་མོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ངས་དེ་རིང་བཤད་ཡ་དེ་ཕྱི་པོ་འདྲ་བ་ཆགས་སོང་། དེ་ཡིན་ན་དགོངས་དག་ཞུ་ཡ་ཡིན། ད་དེ་རིང་འདི་ནས་མ་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ད། འོ་ལགས་སོ། ག་རེ་ཆགས་བསྡད་ཡོད་རེད་ཟེར་ན་ད། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ནས་ད་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་ཡ་དེ་ཆགས་ཡོད་རེད། ད་དེ་ཡིན་དུས་ད་གཞུང་ལུགས་གདམས་པར་ཤར་ཟེར་ཡ་དེ་གི། འོ་ལགས་སོ། ཚིག་དེ་ད་ཁོ་ཚིག་ད་ཉུང་ཉུང་ཅིག་རེད་དེ། ད་དོན་དག་འདི་ཨ་ནི་བསམ་ན་བསམ་རྒྱུ་ཡོད་མཁན། སྒོམ་ན་སྒོམ་རྒྱུ་ཡོད་མཁན། དོན་དཔེ་རྒྱ་ཆེན་པོ། གནད་འགག་ཚ་པོ་ཞེ་པོ་ཅིག་རེད་འདུག་བ། ད་དེ་ང་འདྲ་བོ་ཅིག་གིས་གཞུང་ལུགས་གདམས་པ་ཤར་སྟངས་དེ་ཤེས་དགོས་ན་དཔེ་དཀའ་ལས་ཁག་པོ་རེད་ཤག་ད་དེ་ཨ་ནི་གཅིག་ནས། གཉིས་ནས་སོ་སོ་རང་ཉིད་ཀྱིས་ད་དཔེ་ཆ་དེ་སྔ་ཡར་ལྟ་རྒྱུ་ཟེར་དགོས་རེད། ད་མང་པོ་བལྟས་ཡོད་རེད། དེ་ཡིན་ན། ད་དཔེ་ཆ་གི་དོན་དེ་ཟིག་དེ་ཅིག་གཞུང་ལུགས་དེ་གདམས་པ། གདམས་པའི་ངོ་བོ་ལ་ཤར་མ་ཐུབ་པ་བྱས་ནས། གདམས་པ་ཟེར་ཡ་དེ་ཨ་ནི་སེམས་བདེ་བའི་རིམ་པ་ཟེར་ཡ་དེ། མན་ངག་ཟེར་ཡ་དེ་གི་དེ་ཕར་ལོགས་སུ་ཡོད་དེ་ངས་སོང་ར། ད་གཞུང་བཀའ་པོད་ལྔ་དེ་ཨ་ནི་ཅིག་སེམས་བདེ་བའི་རིམ་པ་གང་ཡང་མེད་དེ་ངས་ཀྱི་གཞུང་རྩོད་རྒྱག་ཡ་ཤ་སྟག་ཅིག་ཤེས་བྱའི་རྣམ་གྲངས་འདྲ་སོགས་དེ་ཡག་གི་ཨ་ནི་ཐབས་ལམ་ཙམ་ཅིག་མི་ཚེ་སྐྱེལ་ཡག་གི་བཟོ་འདྲ་བོ། ཨོ་དེ་འདྲ་གི་བསམ་བློ་འཁོར་བསྡད་ཡ་ཅིག་ད་ང་ནི་དེ་ཡོང་བསྡད་ཀྱི་ཡོད་རེད། ད་དེ་ཤུགས་མ་ཐུག་གི་དེ་ཡོང་བསྡད་ཀྱི་འདུག་ཨོ་དེ་བྱས་ད་དེ་བྱས་ཚར་ན། ཨ་ནི་གཞུང་ལུགས་དང་གདམས་པ་གཉིས་ཀྱི་བར་དུ་དེ་ལ་ཨ་ནི་ཧེ་བག་ཆེན་པོ་ཅིག་བྱས་བསྡད་ཀྱི་འདུག་དེ་བྱེད་དུས་ག་ལ་ཨ་ནི་ད་བཀའ་གདམས་གོང་མ་གི་གསུང་ཡ་དེ་ད་ལྟ་ཆགས་ཀྱི་ཡོད་མ། གང་བསམ་པ་དེ། གང་ཐོས་པ་དེ། ཨ་ནི་འོ་ལགས་སོ། བསམ་བྱུང་གིས་ཉམས་སུ་བླང་། གང་བསམ་བྱུང་གི་རིགས་པ་བཞི་ཡི་སྒོ་ནས་གཏན་ལ་ཕབ་པ་དེ་ཉིད་ཨ་ནི་སྒོམ་བྱུང་གིས་བསྒོམས་ནས་ཨ་ནི་མྱོང་བ་སྟོན་དགོས་ཀྱི་རེད་མ་གཏོགས། ཨ་ནི་ཐོས་བསམ་གཞན་དུ་བྱས་ནས། འོ་ལགས་སོ། དེ་ནས་ཉམས་ལེན་གྱི་གནད་ཨ་ནི་གཞན་དུ་རྩད་བཅད་ན། འོ་ལགས་སོ། བཅོས་ས་གཞན་དུ་བསྐྱལ་ནས། བསྟན་ནས་རྟ་གཞན་དུ་རྒྱུག་པ་དང་འདྲ་བ། འོ་ད་འདུག་སེ་རེད་གསུངས་ནས་རྗེ་རིན་པོ་ཆེ་གི་གསུང་མང་པོ་ནང་ལ་ཡོང་བསྡད་ཀྱི་འདུག་ཨ། འོ་ད་དེ་ཡིན་དུས་ད་ང་རང་ཚོ་དངོས་གནས་དྲང་གནས་ད་ཡག་པོ་ཅིག་མ་བསམ་བློ་གཏོང་ནས། ད་ང་ཚོ་འདི་ང་ལྟ་བུ་ཡིན་ན་ད་ལོ་ག་རུང་སླེབས་ཚར་རེད། ད་མི་ཚེ་དེ་ག་ཟེར་ལ་ཅིག་དཔེ་ཆ་འདྲ་བོ་ཕྲ་ལ་ཕྲན་བུ་བལྟས་ཡོད་རེད། བལྟས་ཡོད་རེད་དེ། ད་དེ་གའི་དེ་ཅིག་བལྟས་དོན་དེ་ཚོ་སོ་སོའི་སེམས་ལ་ཕན་པ་འདྲ་བོ་ག་རེ་བྱུང་འདུག་འོ་དེ་གའི་དེ་ཡང་ཕྱི་དེབ་ཀྱི་ཀློག་དུས་ག་ལ་ཨ་ནི་ཏོག་ཙམ་དཀའ་ལས་ཁག་པོ་འདུག་བ། ད་འདི་ཚོ། སོ་སོ་དགེ་བའི་བཤེས་གཉེན་པས་གནམ་གྱིས་ས་བཀབ་པ་ལྟ་བུའི་དེ་ཚོ་གི་གཞུང་ལུགས་གདམས་པ་ཤར་སྟངས་དེ་ཞེ་པོ་ཅིག་འགྲེལ་བཤད་བསྐྱོན་ཡོད་རེད་དེ། ཡིན་ན་ད་དེ་མིན་གཞུང་ལུགས་གདམས་པ་ཤར་སྟངས་འདི་འདྲ་རེད་ཟེར་བྱས་ནས་བཤད་བསྡད་པ་ཙམ་མ་ཡིན་པར་སེམས་ལ་གདམས་པ་ཤར་དགོས་རེད་བ། འོ་དེ་ཡིན་དུས་ད་དེ་དཔེ་དཀའ་ལས་ཁག་པོ་ཅིག་ཡོད་རེད། འོ་འདུག་སེ་བྱས་དུས་ད་འདི་རྗེ་བདག་ཉིད་ཆེན་པོའི་འོ་ལགས་སོ། རྣམ་ཐར་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། དྲང་ངེས་གསུང་རབ་མ་ལ་འགལ་མེད་དུ། གང་ཟག་གཅིག་གིས་ཉམས་ལེན་གདམས་པ་རུ། ངེས་པ་རྙེད་པས་ཉེས་སྤྱོད་མཐའ་དག་འགག་ཟེར་བ་འདུག་སེ་གསུངས་བསྡད་ཡ་དེ་རེད་བ། དེ་ཡིན་དུས་ཡ་ད་སོ་སོ་ད་ལྟ་ཨ་ནི་ང་རང་ཚོ་དཔེ་ཆ་ལྟ་བཞིན་པ་རེད། དེ་ཚོ་གི་ཚོས་ཅིག་མ་དཔེ་ཆ་མ་ལྟ་དུས་ག་ལ། ཨོ་སོ་སོའི་སེམས་ལ་ཞུ་དག་བྱེད་ཀྱི་བྱེད་ཀྱི་ལྟ་གི་འདུག་ད། ཡང་ན་ཅིག་དོགས་གཅོད་འདྲ་བོ་ག་བ་འདུག་ཐལ་བ་གཏོང་ཡ་འདྲ་རྐྱང་རྐྱང་ཅིག་མ་ལྟ་དཔྱད་བྱེད་ཀྱི་འདུག་ཨོ་དེ་ཚོ་ང་རང་ཚོ་ཡག་པོ་ཅིག་བསམ་བློ་གཏོང་རྒྱུ་བྱས། ད་དེ་ཚུན་ཆད་ནི་ད་དེ་སྔ་ཚར་རྒྱུ་ཚར་བ་རེད། ད་དེ་ཚུན་ཆད་ནི་སོ་སོ་དཔེ་ཆ་ག་རེ་བལྟས་ན་ཡང་། ད་ཆོས་ཀྱི་འདི་ཚེ་ནང་དུ་བསྟན་པ་ཟེར་ཡ་དེ་ལྟ་སའི་གཏོང་ས་ཚ་རྒྱབ་ས་འཁོར་ས་བསྐོར་ས་འདྲ་བ་དེ། ད་གཞན་དུ་ཅིག་ཕྱི་རྒོལ་ཟེར་ཡ་དེ་ཕ་གི་ལ་འདོད་ཆེན་རང་པོ་ཅིག་འཛིན་བསྡད་པ་མ་ཡིན་པ། རྗེ་དགེ་འདུན་གྲུབ་པས་གསུངས་པ་ནང་བཞིན་དགྲ་ནང་ན་འདུག་པའི་ཉོན་མོངས་འདུལ་ཟེར་འོ་གསུངས་པ་ནང་བཞིན་བྱས་ནས་ལྟ་སའི་གཏོང་ས་ཕྱིར་རྒོལ་བ་དེ། རྒོལ་ངན་ངོ་མ་དེ་ད་སོ་སོའི་རྒྱུད་ལ་ཡོད་བསྡད་པ་གི་རང་གཅེས་འཛིན་དང་བདག་འཛིན་གཉིས་དེ་ཡིན་བསམ་པ། འོ་དེ་གཅིག་དགྲ་དེ་ཡག་པོ་གཅིག་ངོས་ཟིན་ནས་དེ་ནས་དེ་ལ་དམག་རྒྱག་དགོས་ཀྱི་འདུག་བ། འོ་ད་དེ་ཡག་པོ་ཅིག་བསམ་མནོ་ཅིག་གཏོང་རྒྱུ་བྱས། ད་ང་རང་ཚོ་གང་ག་རེ་བ་ཤེས་མཁན་དང་ཉན་མཁན། འོ་གང་ག་ད་ཅིག་འདི་འདྲའི་ཅིག་བཤད་ཡོང་དུས་ཅིག་ལ་ང་རང་ཚོ་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་རེད། རྗེ་བདག་ཉིད་ཆེན་པོ་ཁོང་རང་གིས་ཡང་དཔེ་བསླབ་པ་སློབ་གཉེར་གནང་ཡ་དེ། ཅིག་བཤད་གྲྭ་རང་འགྲིམ་ཡ་ད་ཞེ་དྲག་རྒྱ་ལོ་ཡུན་རིང་པོ་རེད་མི་འདུག་བ། ད་གཙོ་བོ་མིན་ གཞུང་ལུགས་གདམས་པར་བཞག་ནས་ནི་ཐོས་དོན་སྒྲུབ་ལ་སྦྱོར་ནས་གཞུང་ལུགས་གདམས་པར་བཞག་པའི་ཉམས་ལེན་ལ་སྦྱར་འོང་ཡ་དེ་རེད་འདུག་བ། ད་དེ་སྦྱར་སྟངས་དེ། ཐོག་མཐའ་མའི་ནང་ལ་ཁ་སང་ང་ཚོ་འགྲོ་ཚར་བ། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་ཏེ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་བ་ད་དེ་བསམ་བྱུང་གི་མྱོང་བ་སྟོན་ཡ་དེ་གལ་ཆེན་པོ་རེད། ད་ཐོས་པ། ཐོས་བྱུང་གི་ནི་ལ་སོགས་གང་གོ་བ་དེ་ནི་ད་བསམ་བྱུང་གི་མྱོང་བ་སྟོན་དགོས་རེད་གསུང་གི་རེད་བ། ཐུགས་སུ་ཆེ། ད་དེ་ནང་ནས་ཀྱི་ཚད་མ་རེད། ཕར་ཕྱིན་རེད། ད་འདི་ཚོ་གཞུང་ལུགས་གདམས་པ་བཞག་བྱ་བ་བྱས་ནས་སོ་སོ་སེམས་འདུལ་བའི་རིམ་པ་གང་ལ་བྱེད་དགོས་ཡ་རེད་བ། འོ་དེ་བྱས་དེ་དུས་ག་ལ་ནི་ད་འདུག་སེ་བཀའ་གནང་འདུག་བ། དེ་ནི་གདུལ་བྱའི་བློ་མུན་སེལ་བའི་མཆོག་འཇམ་པའི་དབྱངས་ལ་ཤུགས་དྲག་རྒྱུན་རིང་གི་དད་པ་བརྟན་པོས་གསོལ་བ་བཏབ་ཡིན་ཟེར། འཇམ་པའི་དབྱངས་ལ་དཔེ་དངོས་གནས་དྲང་གནས་པའི་གདུལ་བྱ་གི་བློ་ཡི་མུན་པ་སེལ་བའི་ད་ཤེས་རབ་ཀྱི་ལྷ་ཡི་མཆོག་ད་རྗེ་བཙུན་འཇམ་པའི་དབྱངས་རེད་བ། འོ་ད་ཁོང་ལ་དད་པ་ཤུགས་དྲག་པོ་གི་གསོལ་བ་ཡུན་རིང་དུ་བཏབ་ནས་པས། ད་ཐུགས་སུ་བྱས་ནས་ཤུགས་དྲག་གི་གསོལ་བ་བཏབ། འོ་ཐུགས་སུ་གནང་ནས་དེ་གནང་ཡིན་ཟེར། ཨ་ནི་ཅིག་གསོལ་བ་བཏབ་ཡ་དེ་ངས་དཔེ་ཆ་ཤེས་པར་ཤོག་ཟེར་ནས་དེ་ཙམ་རེད་མི་འདུག་གཞུང་ལུགས་གདམས་པ་རུ་འཆར་ཕྱིར་ཟེར་ནས། གང་ཤེས་པ་དེ་ཉིད་སེམས་འདུལ་བའི་རིམ་པ་ལ་སེམས་ལ་ཕན་པ་ཅིག་འོ་དེ་འདྲས་ཅིག་ཡོང་བར་ཤོག་ཟེར་ནས་དེ་འདྲས་ཀྱི་དངོས་གྲུབ་གནང་རོགས་གནང་། སྐྱབས་འཇུག་གནང་རོགས་གནང་། འོ་ལགས་སོ། ད་དེ་འདྲས་ཅིག་གི་གཞུང་ལུགས་གདམས་པ་ཤར་བའི་དེ་ནི་ཤེས་རབ་གནང་རོགས་གནང་ཟེར་ནས་ཨ་ནི་གསོལ་བ་ཤུགས་དྲག་དེ་བཏབ་ཡིན་ཟེར། འོ་ད་ཐུག་རེད་བ། དེ་ཡིན་དུས་ད་སྤྱིར་བཏང་ང་རང་ཚོ་ཅིག་ལྟ་བ་རེད། བྱང་ཆུབ་ཀྱི་སེམས་རེད། སྔགས་ཀྱི་བསྐྱེད་རྫོགས་རེད། འོ་དེ་ཚོ་ཅིག་སྒོམ་འདུག་ག་ལ། དེ་ཚོ་སྔོན་འགྲོ་ལ་ད་སྔོན་འགྲོ་ཟེར་ནས་ཅིག་སྔོན་འགྲོ་འབུམ་བཞི་ཟེར་ཡ་ནི་སྔོན་འགྲོ་ཁྲིད་ཆེན་བཞི་ཟེར་ཡ་འདྲ་ད་དེ་འདྲ་མང་པོ་ཡོད་རེད་བ། ཡོད་རེད་དེ། ད་རྗེ་བདག་ཉིད་ཆེན་པོ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་མར་གསུངས་བཞག་པ་དེ་ཉིད་སྔོན་འགྲོ་སུམ་སྒྲིལ་མ་ཟེར་ཡ་དེ་རེད་བ། ག་རེ་ཟེར་ན་ལྷ་དང་བླ་མ་ལ་རུས་རྒྱན་དང་བཅས་ཏེ་རྩེ་གཅིག་ཏུ་གསོལ་བ་བཏབ་པ། འོ་དེ་གཅིག་རེད། ད་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དཔེ་རྒྱབ་རྟེན་ཡོད་ན་མེད་ན་ཅིག་དཔེ་ཆ་བལྟ་ན་རེད། དོན་བསམ་ན་རེད། སྒོམ་བརྒྱབ་ན་རེད། འོ་དེ་ནས་ག་རེ་ཟེར་ན། ཨ་ནི་དེའི་རྒྱུར་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་ཟེར། ད་ཕྱག་དང་སྐོར་བ་དང་མཎྜལ་དང་འོ་དེ་ཚོ་གི་སྒོ་ནས་ཅིག་ཚོགས་ཆོས་ར་ཡག་པོ་འདོན་ཡ། ཨ་ནི་ཆོ་ག་ཆོས་སྤྱོད་འདོན་ཡ། འོ་དེ་ཚོ་ཐམས་ཅད་ཡག་པོ་བྱེད། འོ་དེ་ཚོ་གི་སྒོ་ནས་ཅིག་འོ་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་དེ་སྔོན་འགྲོ་གཅིག་རེད། ཨ་ནི་གཅིག་དེ་ད་འོ་ལགས་སོ། གཞན་དང་མི་འདྲ་བ་དེ་ག་རེ་ཟེར་ན། གཞུང་ཆེན་མོ་ལ་ལྟ་རྟོག་ཡང་དང་ཡང་དུ་བྱེད་པ་དེ་སྔོན་འགྲོ་བཞག་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ། འོ་ད་དེ་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་འདུག་བ། དེ་ལྟ་བ་ད་དེ་ཡིན་ཙང་ད་དེ་འདྲའི་གི་ཨ་ནི་སྔོན་འགྲོ་གསུམ་འདི་ད་པའི་གཞུང་ལུགས་ལ་ལྟ་རྟོག་གནང་དང་གནང་བཞིན་པ་རེད། ཨ་ནི་རུས་རྒྱན་དུ་བྱས་ཏེ་གསོལ་བ་བཏབ་པ་ཡིན། འོ་དེ་ནི་དེ་ཡི་རྒྱུ་ཚོགས་བསགས་སྒྲིབ་སྦྱོང་ལ་ད་མེད་འབད་པ་ཆེན་པོ་གནང་བ་རེད་བ། འོ་དེ་ཡིན་ཙང་རྒྱུ་ཚོགས་ཀུན་ལ་འབད། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་དང་། ད་དེ་ངའི་མི་ཚེ་གི་འགྲོ་སྟངས་དེ་ཞེ་དྲག་ཡག་པོ་བྱུང་ཤག་གསུངས་ནས་ཐོས་པ་ཐོས་རྐྱང་དུ་མ་ལེན་པ། འོ་ད་སེམས་བདེ་བའི་རིམ་པ་ལ་བྱེད་ཐུབ་ཡ་དེ་བྱུང་འདུག་གསུངས་ནས་ནི་དགའ་བ་བསྒོམས་ནས་རྗེ་བཙུན་འཇམ་པའི་དབྱངས་ལ་ཐུགས་རྗེ་ཆེ་ཞུས་པ་རེད་བ། འོ་ལགས་སོ། དེ་ནས་ད་དེ་ནས་མ་ད་དེ་རིང་དེ་ནས་ད་ས་བཅད་དེ། ཨ་ནི་ཕར་ཕྱིན་གྱི་གཞུང་དེ་གདམས་ངག་ཏུ་འཆར་ཚུལ་དེ་རེད་འདུག་བ། འོ་ད་དེ་རེད། ད་དེ་ཡིན་དུས་ད་འདི་ཏོག་ཙམ་ད་ངས་དཔེ་ཆ་ཞེ་དྲག་ཡག་པོ་ཅིག་ཤེས་ཡོད་མ་རེད། དེ་ཡིན་དུས་ད་ཕར་ཕྱིན་གྱི་གཞུང་གི་རྣམ་གཞག་ཞེ་པོ་ཞེ་པོ་ཧ་གོ་གི་མི་འདུག་ད་སྔ་མ་ཏོག་ཙམ་བལྟས་རྒྱུ་དེ་བརྗེད་བཞག་རེད་བ། ཡིན་ན་ད་རོབ་ཙམ་ཅིག་ཞུ་དགོས་རེད་བ། ད་ཕར་ཕྱིན་གྱི་གཞུང་དེ་ཨ་ནི་གདམས་པ་ཤར་སྟངས་ག་འདྲ་ཅིག་ཡིན་ཟེར་ད། འོ་ལགས་སོ། ད་དེ་ལ་འདུག་ཟེར་གསུངས་འདུག་དེ་ལྟར་འབད་པས་ཀླུ་སྒྲུབ་ཐོགས་མེད་ལས། རིམ་བཞིན་བརྒྱུད་པའི་བྱང་ཆུབ་ལམ་རིམ་ལ། ཐུན་མོང་མིན་པའི་ངེས་པ་རྙེད་གྱུར་པས། ཟབ་མོའི་གཞུང་མཆོག་ཕར་ཕྱིན་གདམས་པར་ཤར། དེ་ག་འདྲ་གསུངས་འདུག་ཟེར་ན། ཨ་ནི་ཟབ་མོ་དབུ་མའི་ལྟ་བ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཏན་ལ་འབེབས་པའི་ཟབ་མོ་དབུ་མའི་ལྟ་བ་སྟོན་པའི་གཞུང་། ཨ་ནི་རིགས་ཚོགས་དྲུག་དབུ་མ་འཇུག་པ་རྩ་འགྲེལ། འོ་དེ་ཚོ་ལ་སློབ་གཉེར་དཔྱིས་ཕྱིན་པ་གཅིག་གནང་ཡ། དངོས་བསྟན་གྱི་ཆ་དེ་ཚོ་ལ་ཨ་ནི་ཐོས་པ་གནང་ཡ་དེ་གཅིག་བྱས། ཨ་ནི་སྦས་དོན་རྒྱ་ཆེ་བའི་རིམ་པ། ཨ་ནི་ཐོགས་མེད་ཀྱི་གཞུང་། བྱམས་པའི་གཞུང་། འོ་དེ་ཚོ་ལ་ཐོས་བསམ་རྒྱ་ཆེན་པོ་གནང་བསྡད་པ། དེ་འདྲ་ཡིན་དུས་རྒྱ་ཆེན་སྤྱོད་བརྒྱུད་ཀྱི་ལམ་རིམ་དང་ཟབ་མོ་ལྟ་བརྒྱུད་ཀྱི་ལམ་གྱི་རིམ་པ་གཉིས་ཡོད་རེད་བ། འོ་དེ་ལ་དེ་ནི་བྱང་ཆུབ་ལམ་གྱི་རིམ་པ་ཟེར་ནས་དེ་ཟེར་གྱི་ཡོད་རེད་བ་ད། འོ་བྱང་ཆུབ་ལམ་རིམ་ལ་ཟེར། ཐུན་མོང་མིན་པའི་ངེས་པ་རྙེད་གྱུར་པས་གསུངས་དུས་ག་ལ། ད་ད་ལྟ་རྗེ་བདག་ཉིད་ཆེན་པོ་གི་བསྟན་པ་འདི་གཙོ་བོ་ད་ལམ་རིམ་གྱི་བསྟན་པ་ཆགས་ཀྱི་ཡོད་རེད་བ། བྱང་ཆུབ་ལམ་རིམ། འོ་ད་ནི་དངོས་གནས་དྲང་གནས་ང་རང་ཚོ་གཅིག་རི་བོ་དགེ་ལྡན་པ་ལ་ད་ཆོས་གཅིག་ལ་བྱང་ཆུབ་ལམ་གྱི་རིམ་པ་འདི་ལས་ལྷག་པའི་ད་ཆོས་ཡོད་མ་རེད། འོ་དེ་རེད་དོ་རེད་བ། དེ་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་གཅིག་ལ་ནི་དྲི་བ་བཏང་དུས་ག་ལ། ཁྱེད་རང་དེ་ནས་ཚེ་འདི་ལ་དེ་ནས་མངོན་པར་ཤེས་པ་ལྔ་ཐོབ་པ་དང་། འོ་ལགས་སོ། དེ་ནས་དེ་འདྲ་གི་ཅིག་གྲུབ་པ་དང་རྟོགས་པའི་ཡོན་ཏན་ཟེར་དགོས་རེད། ད་གྲུབ་པའི་ཡོན་ཏན་འདྲ་བ་དེ་འདྲ། མངོན་པར་ཤེས་པ་ལྔ་ཐོབ་པ་དང་། ཨ་ནི་ནམ་མཁའ་ནང་ལ་འཕུར་བ་དང་། འོ་དེ་ལ་སོགས་པ། བྱེད་ཡག་གི་དེ་འདྲ་ཅིག་གདམས་པ་ཡིན་ད་གདམས་ཀྱི་ཡིན་ད། ཡང་ན་ལམ་རིམ་ཉམས་ལེན་བྱེད་ཡག་དེ་གདམས་ཀྱི་ཡིན་ཟེར་ནས། འོ་འདུག་སེ་བྱས་གཅིག་གིས་མི་གཅིག་གིས་དྲི་བ་བཀོད་སོང་ན། ཨ་ནི་ཁྱོད་རང་སུ་གདམས་ས་རེད་ཟེར་ནས་དྲི་བ་བཏང་དུས། ད་ང་མཉམ་མེད་ཇོ་བོ་ཆེན་པོའི་རྗེས་འཇུག་ཅིག་ཡིན་པས། དེ་ནས་འོ་ལགས་སོ། བྱང་ཆུབ་ལམ་གྱི་རིམ་པ་དེ་གདམས་ཀྱི་རེད་ཟེར། བྱང་ཆུབ་ལམ་གྱི་རིམ་པ་ཨ་ནི་ད་ཅི། འོ་ལགས་སོ། ཞིབ་ཅིང་ཕྲ་བ་ཅིག་ཉམས་ལེན་བྱེད་སྟངས་མ་ཤེས་ན། ད་དེ་དངོས་བསྟན་གྱི་རིམ་པ་འདི་ཚོ་ཡིན་བསམ། འོ་འདི་འདྲའི་མིན་འགྲོ་བསམ་པ་འདྲ། འོ་དེ་འདྲའི་ཅིག་བྱུང་སོང་ན་ཡང་དེ་དགའ་བ་རེད་ཟེར། ད་དེ་སྔ་མངོན་པར་ཤེས་པ་མང་པོ་ཐོབ་ཚར་རེད་ཟེར། ཨ་ནི་དེ་བྱས་ནས་གཟུགས་གཟུགས་མེད་ལ་མང་པོ་སྐྱེས་ཚར་རེད་དེ། ད་ལྟ་འཁོར་བ་འདི་ལས་འཕགས་མི་འདུག་བ་གསུངས་རེད། འོ་དེ་ཡིན་དུས་ག་ལ་ད། འོ་དེ་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡ་དེ། ད་རྒྱ་གར་ལ་ད་ལམ་རིམ་ཟེར་ནས་གཞུང་ལོགས་ཀ་ཅིག་ཡོད་མ་རེད། དེ་ཡིན་ན་ད་དཔལ་མར་མེ་མཛད་ཡེ་ཤེས་ཀྱིས་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་མཛད་པ་འདི། ལམ་སྒྲོན་མཛད་པ་ནི་ཨ་ནི་བྱང་ཆུབ་ལམ་རིམ་ཟེར་ནས་གདམས་པ་ཟུར་པ་ཅིག་བྱུང་བ་རེད་བ། ད་དེ་བྱང་ཆུབ་ལམ་རིམ་ཟེར་ཡ་དེ། ཨ་ནི་རྗེ་རིན་པོ་ཆེ་གིས་ད་རྩད་གཅོད་འདྲ་བོ་བྱས་ནས། ད་དེ་གཞུང་ག་རེ་རེད་འདུག་ལམ་གྱི་རིམ་པ་དེ་ཨ་ནི་ཚུར་སྒྲིག་འོང་དུས་ག་ལ་ད་ག་འདྲ་ཆགས་ཀྱི་འདུག་གསུངས་ན། ད་དེ་གཙོ་བོ་དེ་ནི་གདམས་ངག་འདི་ནི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་གྱི་གདམས་ངག་ཡིན་ལ། འོ་ལགས་སོ། ཁྱད་པར་དུ་འདི་ཡི་གཞུང་ནི་བྱང་ཆུབ་ལམ་གྱི་སྒྲོན་མ་ཡིན་པས་ཟེར། དེ་མཛད་པ་པོ་ནི་འདི་ཡི་ཡང་མཛད་པ་པོ་ཡིན་ནོ་ཟེར་དེ་གསུངས་རོ། འོ་བྱང་ཆུབ་ལམ་རིམ་ཆེན་མོ་ལས། ཇི་ལྟར་ད་ག་རེ་ཟེར་ན་ལམ་རིམ་ཟེར་ཡ་དེ་དཔེ་ཆ་ཟུར་དུ་ཅིག་ཡོད་ཡོད་རེད་དེ། དོན་དག་ལམ་རིམ་ཟེར་ཡ་དེ་རྒྱ་ཆུང་ཆུང་མ་རེད། ལམ་སྒྲོན་ཤོག་བུ་ཁ་ཤས་ཅིག་ཡོད་པ་དེ་རྩ་ནས་ངོས་འཛིན་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་དབུ་ཕར་གྱི་གཞུང་གང་ག་ལམ་རིམ་རེད་གསུངས་རེད་ད། དེ་ཡིན་དུས་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་རྒྱ་ཆེ་བའི་ལམ་གྱི་རིམ་པ་གཉིས་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་སྟན་ཐོག་གཅིག་ལ་ཨ་ནི་པའི་ཉམས་སུ་ཉམས་ལེན་དུ་བྲིས་ནས། དེ་ཡང་པའི་སྐྱེས་བུ་གསུམ་གྱི་ཨ་ནི་པའི་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ། ཨ་ནི་པའི་གྲངས་ངེས་པ། གོ་རིམ་ངེས་པ། འོ་ལགས་སོ། གཞན་གྱི་དོགས་པའི་མཐའ་ཐམས་ཅད་བཀག་ནས། འོ་སྟན་ཐོག་གཅིག་ཏུ་དེ་ནི་བྱང་ཆུབ་ཏུ་བགྲོད་པའི་ལམ་གྱི་རིམ་པ། འོ་ད་དེ་འདྲའི་ཅིག་ལ་དེ་ནི་ཕར་ཕྱིན་གྱི་གདམས་པ་ཞུ་དགོས་རོ། ཇི་ལྟར་ད་དེ་ཡིན་དུས། ད་དེ་འདྲ་ཡིན་དུས་ནི་ཟབ་མོའི་གཞུང་མཆོག་ཕར་ཕྱིན་གདམས་པ་ཤར་སོང་། ལམ་རིམ་ལ་ལམ་གྱི་རིམ་པ་ལ་ངེས་པ་ཡག་པོ་ཅིག་རྙེད་དུས་ག་ལ་ཨ་ནི་ཕར་ཕྱིན་གདམས་པ་ཤར་སོང་གསུངས་འདུག་འོ་དེ་ཇི་ལྟར་ད་དེ་ཡིན་དུས་ང་རང་ཚོ་བྱང་ཆུབ་ལམ་རིམ་གྱི་ད་བཤད་བྱ་རྩ་བའི་གཞུང་དེ། འོ་ཕར་ཕྱིན་གྱི་གཞུང་དེ་མངོན་པར་རྟོགས་པའི་རྒྱན་དེ་ཆགས་ཀྱི་ཡོད་རེད། ད་མངོན་པར་རྟོགས་པའི་རྒྱན་དེ། ཨ་ནི་གཞུང་ཆ་ཚང་ཆགས་ཀྱི་ཡོད་རེད་ད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་སྦྱར་འོང་དུས་ག་འདྲས་སྦྱར་དགོས་རེད་ཟེར་ལབ་ན། ད་འདི་ལ་ཨ་ནི་གསུང་ཚུལ་མང་པོ་འདུག་བ།